ཁོ་ནང་སོག་ནས་རེད་ནི་ལོ་30ཐམ་པ་འདི་སློབ་གཉེར་བྱས་ནས་94ལོ་ཡང་ཡིན་སྲིད་ལོ་30ཐམ་པ་སློབ་སྦྱོང་བྱས་དགེ་བཤེས་ལྷ་རམས་པ་དང་ནི་པཎྜི་ཏ་གི་མཚན་གནས་བཞེས་བྱས། འདི་ལོ་བརྒྱ་ཕྲག་མང་པོའི་གོང་ལ་སོག་པོའི་རྒྱལ་པོ་གཅིག་གིས་ཀརྨ་པ་ལ་ཞྭ་མོ་གཅིག་ཕུལ་ར་ད་ག་ནང་བཞིན་འདི་ཁོང་ཚོ་ནང་སོག་མི་མང་གི་ཚབ་བྱས་ནས་འདི་རིན་པོ་ཆེ་སྣ་དགུ་ལས་གྲུབ་རྒྱུ་དབུ་ཞྭ་གཅིག་འདི་གཅིག་མཆོད་གཞིས་གཅིག་ནང་ནས་སྐུ་པར་གཅིག་སྒྲོན་ཆོག་པ་གཅིག་ཟིན། ད་དེ།